འོ་ཡ། ད་དེ་རིང་ང་གཉིས་དེབ་ཀློག་ཡ་འདི་ག་རེ་སྐོར་ལ་རེད་དོ། མེ་ཏོག་དང་སྤུ་གུ་གཉིས། མེ་ཏོག་དང་སྤུ་གུ་བྱས། ཨ་ནི་མེ་ཏོག་སྒང་ལ་ག་རེ་བབས་འདུག་ཕྱེ་མ་ལེབ། ཕྱེ་མ་ལེབ་ཅིག་ཀ་བ་ཕུག་གི་ཡོད། ཕྱེ་མ་ལེབ་བབས་དང་ཕྱེ་མ་ལེབ་ཀྱིས་ག་རེ་ཟ་གི་འདུག་མེ་ཏོག་གི་ག་རེ། ཟེའུ་འབྲུ། མེ་ཏོག་གི་ཟེའུ་འབྲུ་ཟ་གི་འདུག་ར། མེ་ཏོག་དེ་འདབ་མ་མང་པོ་འདུག་ཨེ། འདབ་མ་དཔེ་མང་པོ་འདུག་རེད་ཨ། འདབ་མ། འདབ་མ། དེ་འདྲའི་འདྲ་བོ་འདུག་རེད། ཕྱེ་མ་ལེབ་ཀྱི་པར་གཞི། ཕྱེ་མ་ལེབ་ཀྱི་པར་གཞི་ལབ་ན་ང་ཚོ་རྐང་པ་འདྲ་བཞག་དུས་ཙམ་པ་བྱེ་མ་ནང་དང་ས། བྱེ་མ་ནང་དང་གངས་ནང་ལ་འདྲ་གོམ་པ་རྒྱག་དུས་རྐང་པ་ཡར་བཀྱག་དུས་རྐང་པ་གི་རྗེས་མ་གི་སྡོད་ཀྱི་འདུག་ཨ། འོ་དེ་ལ་པར་གཞི་ལབ་རེད། ཧ་གོ་སོང་ཨ། འོ་ཡ། འོ་ད་དེ་ནང་ལ་སྒྲུང་དེ་ནང་ལ་བུ་མོ་གཉིས་འདུག་ཨ། བུ་མོ་གཉིས་དེ་གི་མིང་མཁའ་འགྲོ་དང་མཚོ་མོ། འདི་མཁའ་འགྲོ་ར། རེད། ཕར་ཕྱོགས་དེ་མཚོ་མོ། འོ་ཡ་ཁོ་གཉིས་གཉིས། འོ་ས་ཆ་དེ་འདྲའི་སྐྱིད་པོ་ཅིག་འདུག་ར། མཁའ་འགྲོ་དང་མཚོ་མོ། འོ་ཡ་ཁོ་གཉིས་ག་བ་ཡོད་ཡིན་ས་རེད། བོད་ཀྱི་ས་ཆ་ལ་རེད་འདུག་ཨ། ད་ག་རེ་འདུག་འདི་དཀར་པོ་ཡ་ཡ་ལ་འདུག་འདི་ག་རེ་རེད། འདི་ནམ་མཁའ་ལ་སྤྲིན་པ་རེད་དོ། སྤྲིན་པ་འཁྲིགས་དོ། དེ་ཚོ་ཚང་མ་སྤང་རི་རེད་དོ། སྤང་རི། ནགས་རི་དང་རྫ་རི་དེ་འདྲ་མི་འདུག་ཨ། དེ་ཚང་མ་སྤང་རེད་དོ་ར། སྤང་རེད་དོ། ཁོ་ཚོ་ཡོད་ས་དེ་ཤིང་ནགས་གཅིག་ག་མི་འདུག་ར། ཤིང་ནགས་གཅིག་ག་མི་འདུག་གཡག་ཅིག་དེ་ནི་ཕལ་ཆེར་གཡག་དེ་རྩྭ་ཟ་ནི། འབྲི་ཡིན་ས་རེད། འབྲི། འབྲི་ཡིན་ས་རེད་རོ། དེ་ཉི་མ་གཅིག་མཁའ་འགྲོ་དང་མཚོ་མོ་སློབ་གྲྭ་ནས་ལོག་ཡོང་བ་རེད། ཁོ་གཉིས་སྐྱིད་པའི་ངང་གོམ་པ་བརྒྱབ་ནས་ཡོང་གི་ཡོད། ཁོ་གཉིས་གོམ་པ་རྒྱག་དུས་ཙམ་པ་སྐྱིད་པོ་བྱས་ནས་གོམ་པ་བརྒྱབ་ནས་ཡོང་གི་འདུག་སེམས་སྐྱོ་ནས་གོམ་པ་བརྒྱབ་ནས་ཡོང་གི་འདུག་འདི་སེམས་སྐྱོ་ནི། དེ་ད་སེམས་སྐྱོ་སྐྱིད་པོའི་ངང་ལ་ད། སྐྱིད་པོ། སྐྱིད་པོའི་ངང་གོམ་པ་བརྒྱབ་བྱས་ཡོང་བ་རེད། རེད་བ། འོ་ཡ། ལམ་ཁ་ནས་ལོག་ཡོང་པའི་སྐབས་སུ་ལམ་ཁའི་གཡས་གཡོན་ལ་ག་རེ་མང་པོ་འདུག་མེ་ཏོག་དང་བྱ་ཁྲུང་ཁྲུང་། ཨོ་མེ་ཏོག་དང་བྱ་ཁྲུང་ཁྲུང་དེ། ཨ་ནི་དེ་སྐབས་དེ་དུས་ནམ་དུས་ག་རེ་ཡིན་ས་རེད། དབྱར་ཁ། དབྱར་ཁ་ཡིན་ས་རེད། དཔྱིད་ཀ་ཡིན་ས་རེད། དབྱར་ཁ་ཡིན་ས་རེད། ཨོ་དབྱར་ཁ་ཡིན་ས་རེད། ཨ་ལེ། ཁོ་གཉིས་ལམ་ཁའི་གི་འགྲམ་ལ་རེད་དོ། ཨ་ལེ་ལམ་ཁའི་འགྲམ་ལ་ཡང་ག་རེ་མཐོང་བ་རེད་ཟེར་ན། ཨ་ནི་ལྡུམ་ར་ཅིག་མཐོང་བ་རེད་ཟེར། ལྡུམ་རའི་ཕྱི་ནས་མེ་ཏོག་སྙིང་རྗེ་པོ་མང་པོ་མཐོང་གི་ཡོད་ཟེར། ཧ་གོ་སོང་ཨ། ལྡུམ་ར་གི་ཕྱི་ལོགས་ནས་ག་རེ་མཐོང་གི་ཡོད་རེད་ཟེར། མེ་ཏོག་མེ་ཏོག་སྙིང་རྗེ་མོ་དེ་འདྲ་མཐོང་གི་ཡོད་རེད། འོ་ཡ། རྩྭ་དེ་ཚོ་དེ་འདྲའི་རིང་ང་ལ་ལྟ་དང་། རྩྭ་དང་རྩི་ཤིང་དེ་ཚོ་དེ་འདྲའི་རིང་ང་ལ། ད་ཁོ་གཉིས་ལམ་ཁ་ད་གིན་སྔོན་ནས་ཡོང་ས་དེ་ནས་ས་ཆ་དེ་ན་སྤང་མ་གཏོགས་ཤིང་ནགས་གཅིག་ཡང་མཐོང་ཡ་མི་འདུག་བ། ཡིན་ན་ཡང་དེ་ནས་ཚུར་གོམ་པ་བརྒྱབ་བྱས་ཡོང་དུས་ཙམ་པ་ཤིང་ནགས་མང་པོ་མཐོང་ཡ་འདུག་རེད་བ། འོ་བྱས་ཙང་ཀ་མཁའ་འགྲོ་དང་མཚོ་མོ་ལྡུམ་རའི་ནང་དུ་ཕྱིན་པ་རེད། ལྡུམ་རའི་ནང་ལ་རྩི་ཤིང་འདྲ་མིན་མང་པོ་མཐོང་ས། ལྡུམ་རའི་ནང་ལ་ག་རེ་མང་པོ་མཐོང་བ་རེད་ཟེར། ཕྱེ་མ་ལེབ་དང་མེ་ཏོག་ཕྱེ་མ་ལེབ་དང་མེ་ཏོག་རྩི་ཤིང་མང་པོ་མཐོང་བ་རེད་ཟེར་བ། ལྡུམ་རའི་ནང་ལོགས་ལ་ཡང་ཨ་ནི་རྩི་ཤིང་དང་ད་ག་ནང་བཞིན་ཨ་ནི་ཤིང་སྡོང་དང་འདྲ་མི་འདྲ་སྣ་ཚོགས་འདུག་ཨ། འོ་ཡ། ད་ཤིང་སྡོང་ག་རེ་ནི་ཧ་ལས་པའི་གི་རིང་པོ་མཐོ་པོ་བྱས། ཤིང་སྡོང་ཁ་ཤས་ནི་ཏོག་ཙམ་དམའ་པོ། ཐུང་ཐུང་བྱས། ཨ་ནི་རྩི་ཤིང་འདི་ཚོ་ཡང་རྩི་ཤིང་རིང་ཐུང་འདྲ་མི་འདྲ་བྱས། མེ་ཏོག་གི་ཚོན་མདོག་འདི་ཚོ་ཡང་སྣ་མིན་སྣ་ཚོགས་འདུག་ཨ། འདུག་མི་འདུག་ལྡུམ་ར་དེ་སྙིང་རྗེ་པོ་ཞེ་དྲག་ཡོད་པ་རེད། དེའི་ནང་ལ་མེ་ཏོག་དང་ཕྱེ་མ་ལེབ་མང་པོ་ཡོད་ས། ལྡུམ་རའི་ནང་ལ་ག་རེ་ག་རེ་ཡོད་རེད། མེ་ཏོག་དང་ཕྱེ་མ་ལེབ། མེ་ཏོག་དང་ཕྱེ་མ་ལེབ་ཡོད་རེད། དེ་ནི་མེ་ཏོག་གི་ཟེའུ་འབྲུ་དེ་སུས་ཟ་གི་འདུག་ཕྱེ་མ་ལེབ། ཨོ་ཕྱེ་མ་ལེབ་ཀྱིས་ཟ་གི་འདུག་བ། ད་ཁོ་གཉིས་གཉིས་ཡ་མཚན་བྱས། ཨ་མ་འོ་དེ་འདྲའི་སྙིང་རྗེ་ལ་ཕྱེ་མ་ལེབ་དེ་ཚོའི་ཟེའུ་འབྲུ་དེ་འདྲའི་ཟ་གི་འདུག་བ་བསམ་བྱས་ཁོ་གཉིས་གཉིས་ཡ་མཚན་མདོག་ཁ་པོ་བྱས་ནས་ལྟད་མོ་ལྟ་གི་འདུག་ར་བ། འོ་ཡ། ག་རེ། ཡིན་ན་བམ་པོ་དཔེ་མི་འདུག་སྦྲང་མ་མི་འདུག་བ། སྦྲང་བུ། སྦྲང་མ་སྦྲང་རྩི་གསོག་མཁན་དེ་སྦྲང་མ་དེ་འདི་ལ་མཐོང་རྒྱུ་མི་འདུག་ར། མི་འདུག་ཨོ། མཁའ་འགྲོས་ཉི་མ་མེ་ཏོག་གི་སྒང་ལ་ཕྱེ་མ་ལེབ་བབས་པ་མཐོང་ས། མཁའ་འགྲོས་ག་རེ་མཐོང་འདུག་ཕྱེ་མ་ལེབ་མེ་ཏོག་སྒང་ལ་གཅིག་བབས། ཨོ། མེ་ཏོག་དེ་ཉི་མའི་མེ་ཏོག་དང་ཉི་མ་མེ་ཏོག་གི་སྒང་ལ་ཡང་ཨ་ནི། ཨོ། ཕྱེ་མ་ལེབ་ལྗང་གུ་ཅིག་བབས་པ་མཐོང་བ་རེད། ལྗང་གུ་མ་རེད་དོ། སྔོན་པོ། ཨ་ཙི་ཨ་མ་ནི་ནོར་འགྲོ་གི་འདུག་ཚོན་མདོག་དེ་ཚོ་མིང་ནོར་འགྲོ་གི་འདུག་རེད་བ། ཁོ་གཉིས་ཀྱིས་མགྱོགས་པོ་ཉི་མ་མེ་ཏོག་དེའི་འགྲམ་ལ་ཕྱིན་པ་རེད། ཁོ་གཉིས་ཀྱིས་ བྱེ་མ་ལེབ་ཅིག་ཉི་མ་མེ་ཏོག་སྒང་ལ་བབས་པ་མཐོང་དུས་ཁོ་གཉིས་ག་པར་ཕྱིན་འདུག་ཨོ། མགྱོགས་པོ་མགྱོགས་པོ་མེ་ཏོག་འདིའི་འགྲམ་ལ་ཕྱིན་བཞག་རེད་བ། ཁོ་ཚོ་ཁོ་གཉིས་གཉིས་ལྟད་མོ་ལྟ་ག་འོ་ཡ་ད། མཁའ་འགྲོས་ཕྱེ་མ་ལེབ་དེ་འཇུ་ཐབས་བྱས་པ་རེད། མཁའ་འགྲོ་ག་རེ་བྱེད་དོ། ཟིན་འགྲོ་དེ། ཨོ། ཟིན་འགྲོ་བྱས་པ་རེད། ཡིན་ན་ཡང་ཕྱེ་མ་ལེབ་དེ་གནམ་ལ་འཕུར་ཕྱིན་པ་རེད། ཕྱེ་མ་ལེབ་དེ་འཇུ་ཐུབ་འདུག་གས། ཟིན་ཐུབ་འདུག་གས། མི་འདུག་ཟིན་ཐུབ་མི་འདུག་ཕྱེ་མ་ལེབ་ག་རེ་བྱེད་དོ། འཕུར་ཕྱིན་འདུག་གས། འདུག་འཕུར་ཕྱིན་ཤག་ཏེས་གོ་ཨ། དེ། ད་ག་ལ་འདུག་མཚོ་མོས། རྒྱ་སེའི་མེ་ཏོག་གི་སྒང་ལ་ཕྱེ་མ་ལེབ་བབས་པ་མཐོང་། རྒྱ་སེའི་མེ་ཏོག་ལབ་ན་འདི། འདི་རྒྱ་སེའི་མེ་ཏོག་རེད། ཁོ་ཚོ་གི་ཉི་མ་མེ་ཏོག་ཡིན་ན་མེ་ཏོག་གི་འདབ་མ་དེ་ཚོ་ཕར་ཤང་ཤང་བྱས་ནས་ཕར་བརྐྱངས་བསྡད་པ་ནང་བཞིན་འདུག་ཨ། འདུག་མི་འདུག་ཕར་ལྡིར་ལྡིར་བྱས་ནས་ཕར་ལེབ་ལེབ་འགྲོ་གི་རེད་དོ། གོ་གོ། རྒྱ་སེའི་མེ་ཏོག་ཡིན་ན་ཡང་རྫོང་རྫོང་འགྲོ་བྱས་ནས་ཨ་ནི། ཡར་ལངས་བ། ཨོ། ཡང་རྫོང་རྫོང་འགྲོ་བྱས་རུག་རུག་རེད་དོ། མེ་ཏོག་དེ་ཚོ་ཚུར་ཁ་རུག་རུག་འགྲོ་བྱས། ཨ་ནི་མེ་ཏོག་གི་ཟེའུ་འབྲུ་དེ་ཚོ་གསལ་པོ་ཞེ་དྲག་མཐོང་གི་མི་འདུག་ཨ། མི་འདུག་འདུག་མི་འདུག་མི་འདུག་ཨོ། བྱས་ཙང་། མཚོ་མོས་རྒྱ་སེའི་མེ་ཏོག་གི་སྒང་ལ་ཕྱེ་མ་ལེབ་བབས་པ་མཐོང་ས། མཚོ་མོས་མཐོང་འདུག་ཨ། བྱས་ཙང་མོས་རྒྱ་སེའི་མེ་ཏོག་གི་འགྲམ་ལ་རྒྱུག་ཕྱིན་པ་རེད། འདི་མེ་ཏོག་འདི་ག་རེ་རེད། འདི་མེ་ཏོག་འདི་མིང་ག་རེ་ཟེར་ཡོད་ན་ཧ་གོ་མ་སོང་། མེ་ཏོག་སེར་པོ་ཅིག་འདུག་ཨ། བྱས་ཙང་། མེ་ཏོག་ལི་ཝང་། ལི་ཝང་རེད་དེ། ཧོ། ཚོན་མདོག་ལི་ཝང་རེད་དོ། བྱས་ཙང་ཁོ་གཉིས་གཉིས་ད། མེ་ཏོག་ལ་ལྟད་མོ་བལྟས། ཨ་ནི་ཕྱེ་མ་ལེབ་དེ་ཚོ་མེ་ཏོག་འདྲ་མ་འདྲ་སྒང་ལ་བབས་དུས་ཙམ་པ། ཁོ་གཉིས་གཉིས་རྒྱུག་ཤར་ལས། ཕྱེ་མ་ལེབ་ཟིན་འགྲོ་ཟིན་འགྲོ་བྱས། ཁོ་གཉིས་གཉིས་རྩེད་མོ་རྩེ་བྱས་མགོ་འཐོམས་བསྡད་ཤག་རེད་བ། སློབ་གྲྭ་ནས་ནང་ལ་མ་ལོག་བྱས། ལྡུམ་རའི་ནང་ན་འཛུལ། མེ་ཏོག་ལ་འཐོམས་འདུག་ཨ། མེ་ཏོག་དང་དེ་འདྲས། དེ་ནས་ཕར་འགྲོ། ད་དེ་རྒྱ་སེའི་མེ་ཏོག་ཆེན་པོ་ཆེན་པོ་ཅིག་མིག་སྙིང་རྗེ་ལ་ར། མཚོ་མོས་ཕྱེ་མ་ལེབ་དེ་འཇུ་ཐབས་བྱས་པ་རེད། ང་ཚོ་ལ་རྒྱ་སེའི་མེ་ཏོག་ཡོད་རེད། ང་ཚོ་རྒྱ་སེའི་མེ་ཏོག་ཡོད་མ་རེད། ཨ་ལས་ཡོད་རེད་བ། ཕྱི་ལོགས་དེ་ཚེར་མང་ཡོད་འགྱོ་ཞིག་འདུག་འོ་དེ་རེད། ཕྱེ་མ་ལེབ་དེ་ཡང་བསྐྱར་འཕུར་ཕྱིན་པ་རེད། མཚོ་མོས་ཕྱེ་མ་ལེབ་བཟུང་ཐུབ་འདུག་གས། མི་འདུག་བཟུང་ཐུབ་མི་འདུག་ཨ། མཚོ་མོ་དེ་རྒྱ་སེའི་མེ་ཏོག་འགྲམ་ལ་སླེབས་པ་དང་། ཕྱེ་མ་ལེབ་ག་ཅི་དོ། འཕུར་འདུག་འཕུར་ཕྱིན་ཤག་རེད་བ། འོ་ཡ། འདི་འཕུར་འདུག་ད་ཁོ་གཉིས་གཉིས་ནས་ཕར་འགྲོ་དུས་ཙམ་པ་ག་རེ་ཐུག་འདུག་འདི་ག་རེ་རེད། ཆུ། ཨོ། ཆུ་འདི་རྒྱུག་ཆུ་རེད་དོ། མཚེའུ་རེད་དོ། མཚེའུ། མཚེའུ་ཅིག་འདུག་ཨ། མཚེའུ་ཕ་གི་ཅིག་དེ་མེ་ཏོག་ཅིག་འདུག་མེ་ཏོག་འདིའི་མིང་ལ་ག་རེ་ཟེར་གྱི་ཡོད་མེད་ཧ་གོ་ཡོད་པས། མེད། པདྨའི་མེ་ཏོག་ལབ་རེད། མེ་ཏོག་པདྨ་ཧ་གོ་སོང་། པདྨ། ཨོ། ཁྱེད་རང་མིང་པདྨ་རེད། ཨོ། མེ་ཏོག་པདྨ་ག་པར་སྐྱེ་གི་རེད་ཟེར་ན་མཚེའུ་ནང་དེ་འདྲས་ལ་སྐྱེ་གི་རེད། ཧ་གོ་སོང་ཨ། ག་ཅི་རེད། མཚེའུ་ནང་། སྐྱེ་གི་རེད། ཨོ། ད་མེ་ཏོག་ཁ་ཤས་སྤང་སྒང་ལ་སྐྱེ་བ། མེ་ཏོག་ཁ་ཤས་ཤིང་སྡོང་སྒང་ལ་སྐྱེ་བ། མེ་ཏོག་ཁ་ཤས་རྩི་ཤིང་འདྲ་མ་འདྲ་སྒང་ལ་སྐྱེ་བ། མེ་ཏོག་ཁ་ཤས་ཆུ་ནང་སྐྱེ་བ། དེ་འདྲས་འདྲ་མ་འདྲ་ཡོད་རེད་བ། བྱས་ཙང་མེ་ཏོག་འདི་ཡིན་ན་མེ་ཏོག་པདྨ་ཡིན་པ་ཡིན་པས་ན། ཨ་ནི་མཚེའུ་ནང་ལ་སྐྱེ་གི་རེད། མཚེའུ་ནང་འདམ་བག་ཏོག་ཙམ་ཡོད་འགྱོ་འགྲོ་དེ་འདྲས་ཡོད་རེད་བ། འོ་དེ་འདྲས་སྐྱེ་གི་རེད། ཡིན་ན་ཡང་མེ་ཏོག་པདྨ་དེ་ཁོ་འདམ་བག་དེ་ཚོ་གི་བཙོག་པོ་ཆགས་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། གཙང་མ་གཙང་མ་སྐྱེ་གི་ཡོད་རེད། བྱས་ཙང་མཚོ་མོས་པདྨའི་མེ་ཏོག་སྒང་ལ་ཕྱེ་མ་ལེབ་བབས་པ་མཐོང་བ་རེད། ཁོ་གཉིས་ག་ལེ་ག་ལེ་པདྨའི་མེ་ཏོག་གི་འགྲམ་ལ་ཕྱིན་པ་རེད། ཁོ་གཉིས་གཉིས་མེ་ཏོག་པདྨ་གི་འགྲམ་ལ་ཡང་ག་ལེ་ག་ལེ་ཕར་ཕྱིན་པ་རེད། ད་ཕྱིན་ནས་ག་རེ་བྱས་འདུག་ལྟ་ཡིན་ད། འོ་ཡ། ཁོ་གཉིས་ཕར་ཕྱིན་པ་དང་ཡང་ག་རེ་བྱས་འདུག་ཕྱེ་མ་ལེབ་དེ། ཡང་གནམ་ལ་འཕུར་འདུག་ཨོ། ཡང་གནམ་ལ་འཕུར་ཕྱིན་འདུག་ཨ། ཨོ། ཕྱེ་མ་ལེབ་དེ་གི་ཚོན་མདོག་ག་རེ་འདུག་ལི་ཝང་། ལི་ཝང་རེད་འདུག་ཨ། མེ་ཏོག་པདྨ་དེ་གི་ཚོན་མདོག་ག་རེ་འདུག་ག་རེ་འདུག་ཟིང་ཆ། ཟིང་ཆ་རེད་དོ། དམར་པོ་རེད་དོ། ཟིང་ཆ་འདྲ་བོ་འདུག་ར། ཁོ་གཉིས་ཀྱིས། དམར་པོ་མ་རེད། ཨ་ལས། འདི་ཟིང་ཆ་རེད། འདི་ཟིང་ཆ་རེད། འདི་དམར་པོ་རེད། ཨ་ལས། ལགས་སོ། ཨ་མས་དམར་པོ་དང་ཟིང་ཆ་གཉིས་ཁྱད་པར་དབྱེ་བ་ཞེ་དྲག་ཧ་གོ་མི་འདུག་ཁོ་གཉིས་ཀྱིས་ཕྱེ་མ་ལེབ་དེ་འཇུ་ཐབས་བྱས་པ་རེད། དམར་པོ་ཟིང་ཆ་འདྲ་བོ་ཡོད་རེད། ཨ་ལས་ལས། བྱས་ཙང་ཨ་མ་འཁྲུག་ཤག་ཁོ་གཉིས་གཉིས་ཀྱིས་ཡང་ཕྱེ་མ་ལེབ་དེ་ག་རེ་བྱེད་ཐབས་བྱས་པ་རེད། ཟིན་འགྲོ། ཨོ། ཟིན་ཐབས་བྱས་པ་རེད། འཇུ་ཐབས་བྱས་པ་རེད། ཡིན་ན་ཡང་ཕྱེ་མ་ལེབ་དེ། ལི་ཝང་དང་ནག་པོ། འདུག། ཨོ་ཐིག་འདུག་ཨ། ཐིག་ལེ་ཐིག་ལེ་འདུག་ཨ། ཐིག་ལེ་ལབ་རེད་བ། དེ་ལ་ཐིག་ལེ། ཕྱེ་མ་ལེབ་དེ་ཨ་ནི་ཐག་རིང་པོ་འཕུར་ཕྱིན་པ་རེད། ཐག་རིང་པོ་ལ་འཕུར་ཕྱིན་པ་རེད་ཟེར་ར། ད་ཁོ་གཉིས་གཉིས་དེ་ནས་ཕར་ཕྱིན། ད་ཁོ་གཉིས་གཉིས་ཧང་སང་ར། ཕྱེ་མ་ལེབ་དེ་ག་པར་འཕུར་འདུག་བལྟས་འདུག་ཨ། མཁའ་འགྲོས་མེ་ཏོག་ག་རེ། མེ་ཏོག་མ་ལི་ཀའི་སྒང་ལ་ཕྱེ་མ་ལེབ་བབས་པ་མཐོང་བ་རེད། མེ་ཏོག་འདི་མིང་ག་རེ་འདུག། མ་ལི་ཀ། མ་ལི་ཀ། ཨོ་མེ་ཏོག་མ་ལི་ཀ་སྒང་དེ་ལ་ཡ་ཕྱེ་མ་ལེབ་ཚོན་མདོག་ག་འདྲ་ཅིག་བབས་འདུག། ནག་པོ་ནག་རྐྱང་། ཚོན་མདོག་ནག་པོ་བྱས་འདི་སྒང་ལ་ག་རེ་འདུག། ཐིག་ལེ། ཐིག་ལེ་ཡང་ག་རེ་རེད་འདུག། ནག་པོ། མེ་ཏོག་ཕལ་ཆེར་འདི་ནག་པོ་རང་ཡིན་ས་མ་རེད་ད། ག་རེ་ཡིན་ས་རེད། འདི་ག་རེ་འདྲ་བོ་ཅིག་ན། ནག་པོ་ཚང་མ་ནག་པོ་ཡིན་པས་ན་ནི་ཐིག་ལེ་ཡང་གསལ་པོ་མཐོང་གི་མ་རེད་བ། ཏོག་ཙམ་ག་འདྲ་འདྲ་ལབ་དགོས་རེད། ནག་པོ་ཡིན་པ་གང་ཞིག་ལ་ནག་པོ་ཤུགས་ཆེན་པོ་དེ་འདྲ་སྣུམ་པོ་དེ་འདྲ་མ་ཡིན་པ་རེད་དོ། ཁོ་གཉིས་མེ་ཏོག་མ་ལི་ཀའི་འགྲམ་ལ་ཕྱིན་པ་རེད། མ་ལི་ཀའི། ཨོ་ཡང་ཁོ་གཉིས་གཉིས་མེ་ཏོག་མ་ལི་ཀ་འགྲམ་ལ་ཡང་ཕར་ཕྱིན་དུས་ཙམ་པ། ཁོ་གཉིས་གཉིས་ཀྱིས་ཡང་བསྐྱར་མེ་ཏོག་ཕལ་ཆེར་འཇུ་ཐབས་བྱས་མེད་འགྲོ། མཁའ་འགྲོས་ཕྱེ་མ་ལེབ་དེ་འཇུ་ཐབས་བྱས་པ་རེད། འཇུ་ཐུབ་པ་རེད་ས། ཁོ་གཉིས་གཉིས་ཀྱིས་མེ་ཏོག་དེ་མེ་ཏོག་མ་རེད། ཕྱེ་མ་ལེབ་དེ་འཇུ་ཐུབ་ཤག། ཕྱེ་མ་ལེབ་དེ་ཚོན་མདོག་ག་རེ་ཡིན་པ། ནག་པོ། ནག་པོ་དེ་འཇུ་ཐུབ་པ་རེད་ས། ད་ག་རེ་བྱེད་དོ། ཏེས་ཀོ། མོས་ཕྱེ་མ་ལེབ་དེ་སྦར་མོའི་ནང་དུ་ཉར་ཡོད་པ་རེད། སྦར་མོ་ནང་ལ་ཧ་གོ་སོང་། སྦར་མོ་ལབ་ན་དེ་རེད་བ། ང་ཚོ་འདི་སྤྱིར་བཏང་ལག་པ་རེད་བ། ལག་པ་གི་མཛུ་གུ་རེད་བ། མཛུ་གུ་དེ་ཚོ་ཚང་མ་ནང་ལ་ག་རེ་ལབ་རེད་ཟེར་ན། འདི་ཨེ་འདྲས་ནང་ལ་བྱས་ན་སྦར་མོའི་ནང་ལ་མོ་གི་ཕྱེ་མ་ལེབ་དེ་ཉར་བ་རེད། ཧ་གོ་སོང་། མཐོང་གི་མི་འདུག། ད་སྦར་མོའི་ནང་ལ་ཉར་བསྡད་ཡོད་ར། ད་མོས་ཟིན་ཡོད་ཟིན་ཡོད། ངས་ཕྱེ་མ་ལེབ་ཟིན་ཐུབ་སོང་། ཨ་ཙི་དེ་འདྲའི་སྐྱིད་པ་ལ་ལབ་ན་མོས་དེ་སྦར་མོ་ཁ་ཕྱེ་དོ། ག་ཅི་ང་རེད། སྦར་མོ་ཁ་ཕྱེ་བ་དང་ཁ་ཕྱེ་དོ། དེ་མཁའ་འགྲོས་སྦར་མོ་ཁ་ཕྱེ་ནས་བལྟས་པ་རེད། སྦར་མོ་འདི་ཁ་ཕྱེ་ལྟ་དུས་ཙམ་པ། ཕྱེ་མ་ལེབ། ག་ཅི་རེད། འཕུར་ཕྱིན་ས་རེད། ག་ཅི་ནི་ང་རེད། མོ་སྦར་མོ་ཁ་ཕྱེ་དུས་ཙམ་པ་ད་ག་འདྲས་བྱེད་དུ་ད། ཕྱེ་མ་ལེབ་དེ་ལམ་སང་འཕུར་ཕྱིན་པ་རེད། མོ་གི་བསམ་པ་ཨ་འདྲས་བྱས་ནས་སྦར་མོ་ཚུར་ཁ་ཕྱེ་ནས་ཡག་པོ་ཅིག་ལྟ་དགོས་བསམ་པ་རེད་བ། ཡིན་ན་ཡང་ཕྱེ་མ་ལེབ་དེ་ལམ་སང་ག་རེ་བྱས་པ་རེད། འཕུར་ཕྱིན་པ་རེད། ལྟ་ཡ་རག་ཡོད་རེད་པས། ལྟ་ཡ་རག་ཡོད་མ་རེད། ཁོ་གཉིས་གཉིས་ཀ་ཧང་འཁོར་སོང་ད། ཧ་གོ་སོང་། འོ་ཡ། ལའོ། སྒོ་ཕྱེ་ད་ལ། སྒོ་དེ་ཕྱེ་ད། ཨ་བོ་སྒོ་དེ་ཕྱེ་ད། ཡོ་སྒོ་ཕྱེ་སོང་། མགྱོགས་པོ་ཤོག་བུ་མོ། བུ་མོ། ཤོག་ག་ཅི་ཡོད། ད་ཡིན་ན་འདི་ག་འདི། ཨོ་ཙི། ད་ཡིན་ན་བུ་མོ་འདི་བྱས་ཤག་ཡ། ད་ཤོག་ང་གཉིས་འདི་བྱས་ར། ད་དེ། ག་རེ་མཚོ་མོས་ཀྱི་སྦར་མོ་ནང་ལ་ག་བྱེད་དོ། མཁའ་འགྲོའི་སྦར་མོ་རེད་དོ། མཁའ་མོས་དེ་ལག་མཐིལ་ལ། ལག་མཐིལ་གཉིས་ལ་ག་རེ་ཆགས་དོ། ག་རེ་བགྱིས་དོ། ཕྱེ་མ་ལེབ་ཀྱི་བགྱིས་པར་གྱིས། ཧ་གོ་སོང་། ཕྱེ་མ་ལེབ་ཀྱི་པར་གྱིས། ཕྱེ་མ་ལེབ་ལ་ག་རེ་ཡོད་རེད་ཟེར་ན། ཁོ་གི་སྒྲོ་དང་ཁོ་གི་གཟུགས་པོ་དེ་ལ་ཨ་ནི་ཐལ་བ་འདྲ་བོ་ཅིག་ཞིབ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 ་ཅིག་ཡོད་རེད། དེ་ལ་ཏོག་ཙམ་ལག་པ་འཆང་བ་དང་འདི་འགུལ་ཡོང་གི་རེད་ལག་པ་ལ། ཧ་གོ་སོང་ཨ། བྱས་ཙང་མོས་ག་བྱས་སོང་། ཕྱེ་མ་ལེབ་སྦར་མོའི་ནང་ལ་ཐོག་སེ་ཟིན་པ་རེད་བ། ཟིན་པ་ད་ག་ཨོ་རྗེས་མ་ང་གཉིས་ལྟ་ཡིན་ད། ད་མོས་སྦར་མོ་ཏོག་ཙམ་ཁ་ཕྱེ་བ་དང་ཕྱེ་མ་ལེབ་ཀྱི་པར་གྱིས་ཡོད་རེད། ཧ་གོ་སོང་ཨ། ཨོ་སྙིང་རྗེ་ལ། ད་པར་གྱིས་དེ་དེ་འདྲའི་ཡག་པོ་བསྡད་ཤག་རེད་བ། ད་མཁའ་འགྲོའི་ལག་མཐིལ་ལ་པར་གྱིས་སྙིང་རྗེ་པོ་ཞིག་འགུལ་ཡོད་པ་མཐོང་ཟ། པར་གྱིས་སྙིང་རྗེ་པོ་དེ་ཕྱེ་མ་ལེབ་ཀྱི་གཤོག་པའི་པར་གྱིས་རེད། གཤོག་པ་གཅིག་པོ་ཅིག་ད་ཚད་མི་འདུག་བ། ཕྱེ་མ་ལེབ་ཁོ་རང་གི་གཟུགས་པོ་ཆ་ཚང་གི་པར་གྱིས་བསྡད་ཤག་རེད་བ། གཟུགས་པོ་མཐོང་གི་མི་འདུག། ད་ཕྱེ་མ་ལེབ་གཟུགས་པོ་ཡག་པོ་མཐོང་མི་འདུག། མི་འདུག། གཤོག་པ་གི་པར་གྱིས་རེད་འདུག། འོ་དེ་འདྲ་གི་སྙིང་རྗེ་མོ་རེད། ད་དེ་ད་ས་ཆ་དེ་དེ་འདྲའི་སྙིང་རྗེ་ལ། དེ་ལྡུམ་ར་དེ་གི་མཐའ་དེ་ཚང་མ་དེ་འདྲའི་རྩི་ཤིང་གིས་བསྐོར་འདུག་ཨ། རྩི་ཤིང་བསྐོར། ཨ་ནི་དེའི་དཀྱིལ་དེ་ལ་ག་རེ་འདུག། སྤང་དེ་འདྲ་སྐྱིད་པོ་ཞིག་འདུག་ཨ། དེའི་གི་དཀྱིལ་དེ་ལ་མཚེའུ་ཆུང་ཆུང་ཅིག་འདུག་ཨ། མཚེའུ་དེའི་ནང་ལོགས་ལ་ཡང་མེ་ཏོག་པད་མ་སྐྱེས་འདུག། འདུག་མི་འདུག། ཡ་ད། འདུག། ཨོ་བྱིའུ་སྙིང་རྗེ་མོ་ཅིག་འདུག་ར། ཨོ། དེ་ལ་ཞི་མི་ནག་པོ་འདུག། ཨོ། མཁའ་འགྲོས་པར་གྱིས་དེ་མཚོ་མོ་ལ་བསྟན་པ་རེད་ཟ། མཚོ་མོ་མཚོ་མོ་དེ་ཅིག་ལྟོས་དང་། ངའི་ལག་པ་ལ་ཕྱེ་མ་ལེབ་ཀྱི་པར་གྱིས་འདུག་ ལབ་ནས་བཏོན་ཡིན་ས་རེད་བ། མཚོ་མོས་པར་ཆས་དེ་མོ་རང་གི་སྦར་མཐིལ་ལ་ལེན་ཐབས་བྱས་པ་རེད། མཚོ་མོས་ལམ་སང་ཁོར་ཁ་ཆེ་དོ་ལག་པ་ཁྱེད་རང་ལག་པ་སྟོན་དང་ཡ། ལབ་ནས་པར་ཆས་དེ་ལེན་ཡག་གི་ཐབས་ཤེས་བྱས་པ་རེད། ཡིན་ན་ཡང་པར་ཆས་ལེན་ཡག་ཡོད་རེད་པས། ལག་པ་ཁོ་རང་ལ་འགུལ་བསྡད་ཡོད་རེད་བ། དེ་འདྲས་སོང་ཙང་ཨ་ནི་པར་ཆས་དེ་ལེན་ཐུབ་མ་རེད་བ། རེད་མ་རེད། བྱས་ཙང་བྱེ་མ་ལེབ་ད། བྱེ་མ་ལེབ་དེ་དཔེ་ཤ་ཚ་པོ་འདུག །དཔེ་སྙིང་རྗེ་མོ་ཤ།